དེ་རིང་ད་ང་ཚོ་དེ་ཨ་ནི་སངས་རྒྱས་པའི་ཆོས་ཉན་བཤད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ཉན་བཤད་བྱེད་པས་མཚོན་པའི་ཞེས་བྱ་བ་གང་དང་གང་ཡིན་ན་ཡང་ཨ་ནི་བཟང་པོ་ལ་འགྲོ་དང་ངན་པ་ལ་འགྲོ། ཡང་ན་དགེ་བ་ལ་འགྲོ་དང་སྡིག་པ་ལ་འགྲོ་ཟེར་ཡ་དེ་ཀུན་སློང་ལ་རག་ལས་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དེ་ཆོས་ཉན་བཤད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཀུན་སློང་དེ་ཨ་ནི་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་བློ་འདྲེས་པ། ད་ག་ནང་བཞིན་གྱི་ཚེ་འདི་དོན་གཉེར་གྱི་བློ་འདྲེས་དེ་ངས་ཨ་ནི་སྐབས་འདིར་ཅིག་གི་ད་བྱང་ཆུབ་སེམས་དཔའི་ད་སྡེ་སྣོད་ཅིག་ད་འཆད་ཉན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་རང་དོན་ཡིད་བྱེད་ཀྱི་བསམ་པས་ཐར་པ་ཙམ་ཐོབ་ན་བསམ་པའི་ཐོག་ནས་ཉན་པ་ཡིན་ན་ཡང་མ་འགྲིག་པ་རེད། ད་འཆད་པ་པོའི་བླ་མའི་ངོས་ནས་བཤད་པ་ཡིན་ན་ཡང་ཅིག་གི་ཚེ་འདིའི་ཁེ་འདོད་གྲགས་འདོད། འོ་ཅིག་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ཆོས་བཤད་ཡག་ཨ་ནི་ལྷག་པར་དུ་ཡང་ཆོས་བཤད་ནས་འབུལ་བ་ལེན་ཡག་དེ་ཚོའི་གྲས་དེ་ཨ་ནི་ཆོས་ཚོང་རྒྱབ་པ་ནང་བཞིན་རེད། འོ་དེ་འདྲས་ཀྱི་ཨ་ནི་ཀུན་སློང་བྱས་ནས་བཤད་པ་ཡིན་ན། བྱེད་ཡག་དེ་ཆོས་བཤད་ཀྱི་ཡོད་རེད་དེ། དོན་དག་དེ་སྡིག་པ་བསགས་ཡག་འགྲོ་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ང་རང་ཚོ་ཆོས་འཆད་པ་པོ་དང་ཉན་པ་པོ་ང་རང་ཚང་མ་ལོག་གི་ངོས་ནས་ཅིག་གི་བསམ་པ་རྣམ་པར་དག་པ་ཅིག་ད་བསམ་པ་རྣམ་པར་དག་པ་ག་འདྲ་ཅིག་དགོས་རེད་ཟེར་ལབ་ན། སྐབས་འདིར་ད་གིན་ཁྱེད་རང་ཚོ་སྨོན་ལམ་རྒྱབ་སྟེ། ནམ་རྒྱུན་རྟག་པར་སྨོན་ལམ་རྒྱབ་བསྡད་ཡག་དེ་རེད། དུག་གསུམ་ཉོན་མོངས་སེལ་བར་ཤོག་ཉོན་མོངས་སེལ་ཡག་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་དང་། སངས་རྒྱས་ཀྱི་ཐུགས་རྗེས་ང་ཚོའི་རྒྱུད་ཀྱི་དུག་གསུམ་གྱི་ཉོན་མོངས་སེལ་ཐུབ་ཡག་ཡོད་མ་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན་ན་ད་དེ་འདྲའི་ཐོག་ནས་བསམ་བཏང་ཡོད་མདོག་ཁ་པོ་རེད། སངས་རྒྱས་པས་འཇིག་རྟེན་བཀོད་པ་པོ་མི་འདོད་པ་ཡིན་དུས་ཙང་ནས་དུག་གསུམ་ཉོན་མོངས་སེལ་ཡག་དེ་སངས་རྒྱས་ཀྱི་འཕྲིན་ལས་ཀྱིས་སེལ་བ་རེད། ད་གང་ལྟར་སངས་རྒྱས་ཀྱི་བྱིན་རླབས་གཅིག་པོ་གི་ཐོག་ནས་ང་ཚོས་དུག་གསུམ་ཉོན་མོངས་སེལ་ཡག་ཡོད་མ་རེད། ད་འོ་ན་ག་འདྲ་སེལ་བ་རེད་ཟེར་ན། དུག་གསུམ་ཉོན་མོངས་ཀྱི་ད་རྩ་བ་དེ་མ་རིག་པ་རེད། མ་རིག་པའམ་མི་ཤེས་པ། ཨ་ནི་ཕྱིན་ཅི་ལོག་གི་བློ་ཅིག་ཡིན་པ་ཡིན་དུས་ཙང་ནས་དེ་སེལ་ཡག་དེ་ཕྱིན་ཅི་མ་ལོག་པའི་བློ་ཅིག་སྐྱེས་པའི་སྒོ་ནས་ཨ་ནི་ཕྱིན་ཅི་ལོག་གི་བློ་དེ་སེལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤེས་རབ་སྣང་བ་འབར་བར་ཤོག་ཟེར་ནས་ཤེས་རབ་ཀྱི་སྣང་བ་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་ཡག་དེ་དེ་རེད། ཤེས་རབ་ཟེར་ཡག་དེ་ཨ་ནི་ཅིག་ལེགས་ཉེས་འབྱེད་ཐུབ་ཡག་གི། ད་དེ་ང་ཚོ་མིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཤག་མིའི་ཀླད་པ་འདི་གིས་ཅིག་ཕྱོགས་ཚང་མ་ལོག་ནས་ལྟ་ཐུབ་ཡག་ཨ་ནི་འཕྲལ་ཕུགས་རྒྱང་གསུམ་གྱི་གནས་ཚུལ་ལྟ་ཐུབ་ཡག་དེ་འདྲ་ཅིག་ང་ཚོ་མིའི་རྣམ་དཔྱོད་ལ་ཡོད་རེད་པ། རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་མིའི་རྣམ་དཔྱོད་ཀྱི་ནུས་པས་ཨ་ནི་ཅིག་ཡིན་ལུགས་ག་རེ་ཡིན་པ། ཀུན་རྫོབ་པའི་ཡིན་ལུགས་ག་འདྲ་ག་འདྲ་ཡིན་པ། དེ་ཙམ་དུ་མ་ཟད་པའི་མཐར་ཐུག་གི་ཡིན་ལུགས་ག་འདྲ་ག་འདྲ་ཡིན་པ། འོ་དེ་ཚོའི་གྲས་དེ་ཨ་ནི་ཤེས་པའི་ཤེས་རབ་ཀྱི་ཐོག་ནས་ཨ་ནི་དུག་གསུམ་ཉོན་མོངས་སེལ་ཡག་ཅིག་གི་འགྲོ་སྟངས་འདི་རེད། ད་དེ་ལྟ་བུའི་ཨ་ནི་ད་སྨོན་ལམ་དུམ་བུ་གཉིས་པོ་དེ་གིས་ཕལ་ཆེར་སངས་རྒྱས་པའི་ཆོས་ཡོངས་རྫོགས་ལ་ཁྱབ་པ་རེད། པཱ་ལི་གི་ཆོས་བརྒྱུད་ད་ག་རང་རེད། ལེགས་སྦྱར་གྱི་ཆོས་བརྒྱུད་ད་ག་རང་རེད། ད་དེ་ལྟ་བུའི་ཆོས་ཉམས་སུ་ལེན་པའི་ཕྱི་ནང་གི་བར་ཆད་ཀྱིས་མི་ཚུགས་པར་ཤོག་ཟེར་གཅིག་བྱས། དེ་ནས་ཨ་ནི་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ཡ་དེ་ཨ་ནི་བྱང་ཆུབ་སེམས་དཔའི་ད་སྤྱོད་པ་ཉམས་སུ་ལེན་གྱི་ཡིན། ཤེས་རབ་ཀྱི་སྣང་བ་དེ་ཨ་ནི་དང་ཨ་ནི་བྱང་ཆུབ་ཀྱི་སེམས། བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱིས་ཨ་ནི་ཟིན་པ་བྱས་བྱས། དེ་འདྲའི་ཅིག་གི་ད་ཐབས་ཤེས་ཟུང་འབྲེལ་གྱི་ལམ་ཉམས་ལེན་བྱེད་ཡ་ཅིག་བཤད་པ་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་རང་ཚོས་ཆོས་ཉན་བཤད་བྱེད་ཡག་གི་དགོས་པ་འདི་ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཨ་ནི་གཏན་བདེའི་ས་ལ་འགོད་ཡག་གི་ཆེད་དུ་ཨ་ནི་ཉན་གྱི་ཡོད་བསམ་པ་ཅིག་དང་། ཨ་ནི་འཆད་པ་པོའི་ངོས་ནས་ཡིན་ན་ཡང་ཅིག་བསམ་པ་རྣམ་དག་གིས་ད་ཅིག་ཕན་པའི་བསམ་པས་ད་ཨ་ནི་ད་རྗེ་རིན་པོ་ཆེ་གིས་སྨོན་ལམ་བསྐྱོན་པ་ནང་བཞིན་རེད། གང་ལྟར་ཨ་ནི་ག་རེ་ཟེར་དེ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་གསུང་ཡག་ད་དེ་རེད། འདི་བཤད་དུས་ཙང་ནས་ཁོ་བཤད་པ་ལ་བཤད་སྟངས་རེད། ཁོ་དཔེ་ཆ་རྐྱང་རྐྱང་མ་ཀློག་ཤེས་པ་གཅིག་པོ་བྱས་ནས་འདི་འདྲའི་བྱེད་པ་ད། ཨ་ནི་ཅིག་ལན་རྒྱག་མཁན་བཟོ་ཞིག་འདི་འདྲ་ཟེར་གྱི་འདུག་ག་འདི་འདྲ་ཟེར་གྱི་འདུག་ག་ཟེར་ཡ་བཟོ་ཞིག་ལབ་ནས་འདི་འདྲ་འདི་འདྲ་བཟོ་ཞིག་རེད། ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ བཤེས་གཉེན་བསྟེན་ཚུལ་ཁ་ཐུག་དེ་རང་མ་ཐུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པ་དེ་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། རང་གི་རྒྱུད་འདུལ་ལུགས་དེ་ཡང་ཨེ་ནི་རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་ཀྱི། གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་ཟེར་ནས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ཚོད་ཐུབ་ཐུབ་ཀྱིས་ད་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རང་གིས་ཇི་བཞིན་རྟོགས་པའི་ལམ་གྱི་གནད། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག་ཟེར་གསུངས་པ་ནང་བཞིན་རེད། འོ་ད་ངས་དེ་ཞིབ་པོ་ད་ཡེ་ཐོས་ཡོང་ཡ་ཡོད་མ་རེད། ད་རེད་དེ་ཅིག་ག་ཚོད་ཐུབ་ཐུབ་ཀྱིས་ད་ཅིག་ཉམས་ལེན་མང་པོ་ཅིག་བྱེད་ཀྱི་ཡོད་རེད། ག་ད་ཉིན་ཞག་ཕྲུགས་གཅིག་གི་ནང་ལ་ཆུ་ཚོད་4་ཆུ་ཚོད་5་ཆ་ཆེན་བྱས་ཅིག་འདོན་པ་འདོན་ཡག་ད་ཨེ་ནི་སྨོན་ལམ་རྒྱབ་ཡག་རེད། ཨེ་ནི་ཏོག་ཏོག་བསམ་བློ་གཏོང་ཡག་རེད། དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཨེ་ནི་ཉམས་ལེན་བྱེད་ཡག་གཙོ་བོ་དེ་ནི་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་ཉམས་ལེན་གྱི་གཙོ་བོ་བྱེད་ཀྱི་ཡོད། ཨེ་ནི་སྔགས་ཀྱི་ཆོ་ག་དེ་འདྲ་མང་པོ་ཅིག་ཉམས་ལེན་བྱེད་ཀྱི་ཡོད་རེད། ཡིན་ནའི་ད་འདི་ཡི་དེ་རྩ་བའི་གཞི་རྩ་སྟོན་ཡག་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་གཉིས་ཀྱི་ཐོག་ནས་གཞི་རྩ་སྟོན་དགོས་རེད་བ། འོ་འདུག་སེ་བྱེད་ཀྱི་ཡོད། བྱས་ཙང་ག་ཚོད་ཐུབ་ཐུབ་ཀྱི་ད་ང་རའི་ངོས་ནས་ཅིག་སོ་སོ་ད་བསམ་བློ་བཏང་ཤེས་པ་དེ་གིས་ཅིག་ཉམས་མྱོང་དང་འབྲེལ་ནས་ཨེ་ནི། ང་ཡི་ཉོན་མོངས་དུག་གསུམ་གྱིས་ཡོད་དེ་ངས་མི་ཅིག་བཞག་བསྡད་པ་རེད། མིའི་ཀླད་པ་ང་ཚོ་ཚང་མ་གཅིག་པ་རེད། ཁྱེད་རང་ཚོའི་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་ཏེ་ངས་ཆགས་བསྡད་ཀྱི་ཡོད་རེད། ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཅིག་གང་ལྟར་མི་གཅིག་པ་རེད། བསམ་བློའི་འགྲོ་སྟངས་དེ་ཚོ་གྲས་སྤྱིར་བཏང་བྱས་ན་ད་གང་ལྟར་ mentally, emotionally, physically we are same. ཙང་དེ་འདྲ་ཡིན་དུས་ཙང་ནས་ད་ཅིག་ང་རའི་ཉམས་མྱོང་ཐོག་ནས་ཕྲན་བུ་ཕྲན་བུ་ཅིག་བོད་སྐད་ཕན་ཐོགས་ཡོད་བསྡད་པ་དང་འགྱུར་བ་ག་འདྲ་ཕྱིན་པ་དེ་དེ་ཁྱེད་རང་ཚོའི་ད་མི་གཅིག་པ་དང་བསམ་བློ་གཅིག་པ་ག་ཚོད་ད་ཀླད་པའི་འགྲོ་སྟངས་གཅིག་པ་ཡིན་དུས་ཙང་ནས་ཕན་ཐོགས་ཡོང་གི་རེད།